མི་རིགས་ལ་ཞབས་ཕྱི་ཐང་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟེར། ག་དུས་ཡིན་ནའི་སེམས་ཆུང་ཆུང་ཅིག་བྱས། ད་གཞན་ལ་བསམ་བློ་རྐྱང་རྐྱང་བཏང་མཁན་གྱི་སེམས་ཁམས་འདི་འདྲ་ཞིག་ཡོད་ན། ད་སེམས་ཁམས་འདིའི་རིགས་ང་ཚོ་སེམས་ཁམས་ཀྱི་ན་ཚ་ཟེར་བ་རེད་པ། ད་ང་ཚོ་ཡིད་མུག་པ། བུ་སུ་དོག་པ། སེམས་ཁམས་དཀའ་ངལ་འདྲ་ཆགས་ཡའི་ཉེན་ཁ་ཞེ་པོ་ཅིག་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ད་སོ་སོ་ནོར་འཁྲུལ་ཏིག་བྱུང་ན་ད་ངས་བྱུང་མ་སོང་བསམ། སོ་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 ལ་རྦད་དེ་འཁང་ར་བྱེད། ཨ་ནི་མི་གཞན་གྱིས་སོ་སོ་ལ་ག་རེ་ལབ་ནའི་ལས་སོ་སོ་རྦད་དེ་སེམས་ཁམས་སྡུག་རུས་བྱེད། བཟོད་སྒོམ་བྱེད། དེ་འདྲ་བྱེད་དུས་ཙམ་པ་ཨ་ནི་སེམས་ཁམས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཡོང་དགོས་ས་རེད། ད་ལྟ་ང་རང་ཚོ་དཔེ་དེབ་འདི་ཞིག་འདུག་ཨ། རང་གི་འདོད་པ་ལྟར་གྱི་མི་ཞིག་བྱའོ། ད་སོ་སོའི་འདོད་པ་ནང་བཞིན་གྱི་ཆགས་དགོས་རེད་མི་ཟེར་དེ། ཡང་ང་རང་ཚོས་མི་ལ་གནོད་སྐྱེལ་ཟེར་གྱི་ཡོད་མ་རེད་དེ། ང་རང་ཚོ་མི་ལ་ཡག་པོ་མ་བྱེད་ཟེར་གྱི་ཡོད་མ་རེད། ཡིན་ནའི་ལས་སོ་སོས་སོ་སོ་ལ་བྱམས་པོ་བྱེད་དགོས། སོ་སོས་སོ་སོ་ལ་བརྩེ་བ་སྤྲད་དགོས། སོ་སོས་སོ་སོ་ལ་ང་རང་ཚོ་ད་བཟོད་སྒོམ་བྱེད་དགོས། འོ་ད་དེ་གལ་ཆེན་པོ་རེད་ཤག་སོ་སོས་ནོར་འཁྲུལ་ཏིག་ཤོར་ནའི་ལས་ད་རྦད་དེ་ངས་ནོར་འཁྲུལ་ཤོར་སོང་། དཔེ་བསགས་སོང་། ངས་ནོར་འཁྲུལ་འདི་ཤོར་བྱས་ད་ངས་མི་ལ་གནོད་སྐྱེལ་བ་རེད་ཟེར་སོ་སོས་སོ་སོ་བསམ་བློ་ཞིབ་ཅིག་བཏང་བཞག་ཡོད་ར། དེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་དངོས་གནས་བྱས་ན་ཁྱེད་རང་གཅིག་བྱས་ན་གནོད་སྐྱེལ་ཡོད་ཀྱི་མ་རེད། དེ་ག་རེ་རེད་ཟེར་ན་སོ་སོའི་སེམས་ནང་ལོགས་ད་ངས་དེ་འདྲ་ཞིག་ཡག་པོ་བྱུང་མ་སོང་བསམ་བསམ་ཅིག་ངའི་བྱེད་སྟངས་དེ་ཡག་པོ་བྱུང་མ་སོང་བསམ་བསམ་ཅིག་ཡོད་རེད། ཡིན་ནའི་ལས་མི་གཞན་གྱི་ངོས་ནས་བྱས་ན་དེ་ཚོ་སྣང་བ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་སྐབས་རེ་སྐབས་རེ་སོ་སོས་སོ་སོ་ལ་གུ་ཡངས་བཏང་དགོས། སོ་སོས་སོ་སོ་ལ་བྱམས་པོ་བྱེད་དགོས། སོ་སོས་སོ་སོ་ལ་སྙིང་རྗེ་བྱེད་དགོས། དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་ད་ལྟ་སེམས་ཁམས་ཀྱི་གཞུང་ལུགས་ནང་ལོགས་ཆ་བཞག་ན། 抑郁症 ཟེར་མཁན་དང་དེ་ཚོ་ད་སེམས་བུ་སུ་དོག་པ་ཡིད་མུག་པའི་ནད་དེ་ཚོ་མང་ཆེ་ག་ལ་ཡོང་གི་རེད་ཟེར་ན་སེམས་ཆུང་ཆུང་གི་མི་དེ་ཚོ་ལ། ད་ང་ཚོ་མི་གཅིག་ག་རེ་ཟེར་རེད། རང་ཤེད་ཚ་པོ་དང་ཨ་ནི་མི་སྡུག་ཅག་དེ་ཚོ་ལ་སེམས་ཁམས་ན་ཚ་ཡོད་རེད་ཟེར་ན་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ཁོ་ཚོ་ནམ་ཡང་སོ་སོ་རྐྱང་བསམ་བློ་བཏང་དགོས། སོ་སོ་ཨང་དང་པོ་བྱེད་དགོས་རེད་པ། ད་ཡིན་ནའི་ལས་ང་ཚོས་མི་སྡུག་ཅག་བྱེད་ཟེར་གི་ཡོད་མ་རེད། རང་ཤེད་ཚ་པོ་བྱེད་ཟེར་གི་ཡོད་མ་རེད། ཡིན་ནའི་ལས་སོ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 ་བྱམས་པོ་བྱེད་ཤེས་པ་བྱེད་ཨ། ང་རང་ཚོ་བོད་རིགས་ཟེར་མཁན་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བསམ་བློ་གཏོང་དགོས་རེད། ད་དེ་ཡག་པོ་རེད། ཡག་པོ་ཞེ་པོ་ཅིག་རེད། ཡིན་ནའི་ལས་ད་འགྲོ་བ་རིགས་དྲུག་གི་ནང་ལོགས་ལ་སོ་སོ་ལས་འགྲོ་བ་རིགས་དྲུག་ནང་ལོགས་བཅུག་བྱས་ཡ་ནང་ལོགས་ལ་ཚུད་པ་བྱས་བྱས་སོ་སོ་ལས་འགྲོ་བ་རིགས་དྲུག་ནང་ལོགས་ལ་ཡིན་བསམ་བསམ་བྱས་བྱས་སོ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 ་ལས་སྐབས་རེ་སྐབས་རེ་བྱམས་པོ་འདྲ་བྱེད་དང་སེམས་ཁམས་དེ་ལྷག་པར་དུ་ང་རང་ཚོ་ད་སེམས་ཁམས་དེ་གལ་ཆེན་པོ་རེད། ད་ང་རང་ཚོ་སོ་སོས་སོ་སོ་ལ་དུག་ལོག་ཡོད་ད་དེ་ཚོ་ད་ནང་ད་ཡོད་མ་རེད། ཕྱི་ལོགས་ཀྱི་དཔལ་འབྱོར་གྱི་ཐོག་ནས་ཕྱི་དངོས་པོ་དེ་ཚོ་ད་ཡིན་ནའི་ལས་མང་པོ་ཅིག་གི་ནང་སེམས་དེ་སོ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 ་ལ་བྱམས་པོ་བྱེད་ཀྱི་མི་འདུག་ག་ད་མང་པོ་ཅིག་སོ་སོ་སོ་ནོར་འཁྲུལ་ཏིག་ཙམ་ཤོར་ན་ད་ངས་བྱུང་མ་སོང་། ད་ང་སྐྱོ་པོ་རེད་ཤག་བསམ་བསམ་ཅིག་སོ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 ་འཁང་ར་ཞེ་པོ་ཅིག་བྱས། སོ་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 ལ་རྦད་དེ་ལེ་བདའ་དང་འཁང་ར། ཨ་ནི་རྦད་དེ་ངའི་བྱེད་སྟངས་དེ་ནོར་སོང་ཟེར་ཨ་ནི་འགྱོད་པ་སྐྱེས་དུས་དེ་ཙམ་པ་འདི་ག་རེ་རེད་ཟེར་དངོས་གནས་བྱས་ན་སོ་སོས་སོ་སོ་ལ་སྡུག་པོ་བཏང་དགོས་རེད། སེམས་མ་སྐྱིད་པ་བཟོ་དགོས་རེད། དངོས་གནས་བྱས་ན་སོ་སོས་སོ་སོ་ལ་ཡ་ད་ཨོ་གལ་ཡོད་མ་རེད་ཟེར། ང་རང་ཚོ་སྐབས་རེ་སྐབས་རེ་གུ་ཡངས་བཏང་དགོས་ཡ། སེམས་ཁམས་ལ་ཡ། སོ་སོས་སོ་སོ་ལ་ང་རང་ཚོ་སྐབས་རེ་སྐབས་རེ་བྱམས་པོ་བྱེད་དགོས་ཡ། སེམས་ཁམས་དེ་ལ་སྐབས་རེ་སྐབས་རེ་སོ་སོས་སོ་སོ་ང་རང་ཚོ་ད་ག་རེ་ཟེར་རེད་ཅིག་ང་རང་ཚོ་སྙིང་རྗེ་ལེན་མིན་ནས་བྱེད་དགོས་ཡ། བཟོད་སྒོམ་ཡིན་ན་སོ་སོར་བྱེད་དགོས་རེད་དངོས་གནས། སྐབས་རེ་སོ་སོར་བཟོད་སྒོམ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་མི་མང་པོ་ཅིག་ག་རེ་རེད་ཟེར་ན། ད་སོ་སོའི་ནོར་འཁྲུལ་ཏིག་ཙམ་ཤོར་ན་ད་ཡང་ངས་ནོར་འཁྲུལ་ཤོར་སོང་། སོ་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 ཞེ་པོ་སེམས་སྐྱོ་གི་འདུག་ག་ཨོ་ད་དེ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་དཔེ་དེབ་འདི་བལྟས་དང་འདི་ན་རང་གི་འདོད་པ་ལྟར་གྱི་མི་ཞིག་སོ་སོའི་བསམ་པ་ནང་བཞིན་བྱེད་དགོས་རེད་དངོས་གནས། ད་ཡིན་ནའི་ལས་ཁྱེད་རང་གི་བསམ་པ་དེ་ག་རེ་རེད་ཟེར་ན། མི་གཞན་ལ་གནོད་མ་སྐྱེལ་བའི་སྒང་ལ་རེད་ད། ད་ནི་ང་རང་ཚོ་མི་གཞན་ལ་གནོད་སྐྱེལ་ན་ད་དེ་ང་རང་ཚོ་ཀུན་སྤྱོད་དང་། ང་རང་ཚོ་མི་གི་མི་གཤིས་ཚད་གཞི་དེ་འགལ་ཚར་བ་རེད། ཡིན་ནའི་ལས་ང་རང་ཚོ་དེ་ཚོ་འགལ་གྱི་ཡོད་མ་རེད། ང་ཚོས་ཡིན་ནའི་ལས་སོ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 ་ལ་ད་བྱམས་པོ་བྱས་ཏེ་ཅིག་བྱེད་ཐུབ་སོང་ན། སོ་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 ལ་སྐབས་རེ་སྐབས་རེ་ང་རང་ཚོ་ངལ་གསོ་བཞག་དགོས། སོ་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 ལ་སྐབས་རེ་བྱ་དགའ་འདྲ་པོ་སྤྲད་དགོས། ལས་ཀ་ཡག་པོ་བྱས་སོང་ན་སོ་སོ་སོ་བྱ་དགའ་འདྲ་པོ་སྤྲད་དགོས། སོ་སོ་ལས་ཀ་ཡག་པོ་བྱས་ན་ཕྱི་ལོགས་ཏུ་ལྟོ་ཟ་ག་འགྲོ་ཡ་འདྲ་པོ་ཅིག་སོ་སོ་སོ་སྐྱིད་པོ་བྱས་འགྲོ་ཡ་འདྲ་པོ། ཨོ་དེ་ཚོ་བྱས་དང་སོ་སོ་སོ་སེམས་ངལ་གསོ་རྒྱབ། དངོས་གནས་མིའི་མི་ཚེ་ཟེར་མཁན་འདི་སྐྱིད་གསུམ་སྡུག་གསུམ། ཨ་ནི་ང་རང་ཚོ་མི་ཚེ་ཐུང་ཐུང་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་སྐབས་རེ་སྐབས་རེ་ཡང་སོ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 ་ལ་སྐྱིད་པོ་བྱས། སོ་སོ་སོ་ལ་བྱམས་པོ་བྱས། དེ་འདྲའི་ནང་ད་ཨ་ནི་སེམས་ཁམས་འདི་བདེ་ཐང་། ལུས་སེམས་འདི་བདེ་ཐང་ཆགས་ཡོང་གི་རེད། ལས་ཀ་ག་རེ་བྱེད་ན་ལས་བྱེད་ཐུབ་ཀྱི་རེད། མི་གཞན་ལ་ལས་ཀ་བྱེད་དགོས་ཡོད་ན་བྱེད་ཐུབ་ཀྱི་རེད། ང་རང་ཚོ་མང་པོ་ཅིག་གཞན་ལ་ཡག་པོ་བྱེད་དགོས་ཡོད་བསམ་བསམ་བྱས། ཡིན་ནའི་ལས་སོ་སོས་སོ་སོ་ཡག་པོ་མ་བྱས་སོང་ན་གཞན་ལ་ཡག་པོ་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ལས་སོ་སོ་བདེ་ཐང་ཅིག་ཡོད་མ་རེད། སོ་སོ་བདེ་ཐང་མེད་ན་གཞན་ལ་གནོད་སྐྱེལ་བ་རེད། ག་རེ་ཟེར་ན་ཁྱེད་རང་ཆེད་དུ་སོ་སོའི་ཕ་མ་སྤུན་མཆེད་ཡང་སེམས་ཁྲལ་བཟོ་གི་རེད་པ། ཁྱེད་རང་ཆེད་དུ་མི་མང་པོ་ཅིག་སེམས་ཁྲལ་དང་དཀའ་ངལ་ཡོད་རེད་པ། དེ་ཡིན་དུས་ཙམ་པ་དང་ཐོག་མ་སོ་སོས་སོ་སོ་ལ་བྱམས་པོ་བྱེད། སོ་སོས་སོ་སོ་ལ་བདག་གཅེས་བྱེད། གུ་ཡངས་བྱེད། འོ་འདུག་སེ་གནང་དང་སེམས་ཁམས་དེ་ལྷོད་ལྷོད་བདེ་པོ་སྐྱིད་པོ་སྤྲོ་པོ་ལྷོད་ལྷོད་འོ་དེ་འདྲའི་ཆགས་ཡོང་གི་འདུག་དེ་ཡིན་དུས་ཙམ་པ་དེ་རིང་གི་མཉམ་སྤྱོད་དེ་ངས་རྣམ་པ་ལྷན་རྒྱས་ལ་ཐུགས་ཕན་གསོས་ཡས་ཀྱི་རེ་བ་ཡོད། ཐུགས་རྗེ་ཆེ།